རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྤྱི་ཚོགས་ཚན་རིག་གི་རྒན་དབྱངས་མཚོ་ཡིན། ད་དེ་རིང་གི་ལེ་ཚན་འདི་ནང་ལ་ཡ་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་དེབ་ནི། སྤྱི་ཚོགས་དང་སྲིད་དོན་གྱི་འཚོ་བའི་གི་སྡེ་ཚན་ནས་ད་མི་དང་སྤྱི་ཚོགས་ཀྱི་ཨ་ནི་སློབ་ཚན་དེ་མར་འདུག་འཆད་ཁྲིད་ཞུ་གི་ཡིན། སློབ་ཚན་གྱི་བསླབ་གཞི། ད་ངས་ད་ལྟ་སློབ་ཚན་མི་དང་སྤྱི་ཚོགས་ཀྱི་ཨ་ནི་སློབ་ཚན་དེ་མར་ཁྲིད་ཀྱི་རེད་བ། དེའི་སྐབས་སུ་ལ་ཡ་ཨ་ནི་ང་ཚོས་ག་རེ་ཤེས་ཐབས་བྱེད་ཀྱི་ཡིན་ཞུས་པ་ཡིན་ན། དང་པོ་དེ་ལ་ཡ། མི་ལ་སྤྱི་ཚོགས་དགོས་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་དེ་ཧ་གོ་ཐབས་བྱེད་པ་བྱས། ད་ནང་བཞིན་མི་གི་རང་བཞིན་དང་སྤྱི་ཚོགས་ཀྱི་འཕེལ་རྒྱས། དེའི་སྐོར་ལ་ཡང་ང་ཚོས་ཤེས་ཐབས་བྱེད་ཀྱི་ཡིན། དེ་དང་སྟབས་བསྟུན་བྱས་སྤྱི་ཚོགས་ཟེར་བ་དེ་ཨ་ནི་སྤྱིར་བཏང་ག་འདྲའི་འདྲ་བོ་ཞིག་ལ་གོ་གི་ཡོད་མེད་དེ་ད་འདི་ཡི་རིམ་པ་གསུམ་ཞིག་འདུག་བ། དེ་ང་ཚོའི་སློབ་ཚན་འདི་གི་འཆད་ཁྲིད་ཀྱི་བརྒྱུད་ནས་ཨ་ནི་མཐིལ་ཕྱིན་པ་ཞིག་ཤེས་ཐབས་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ང་རང་ཚང་མ་གི་ཤེས་གསལ་ད་ང་རང་ཚོ་ད་ལྟའི་གནས་སའི་གི་སྤྱི་ཚོགས་དེ་ཨ་ནི་ལོ་ངོ་སྟོང་གི་ཨ་ནི་འཕེལ་རིམ་གྱི་ཁྲོད་ནས་བྱུང་བ་ཞིག་ཆགས་བསྡད་ཡོད་རེད་བ། སོང་ཙང་ད་གནའ་སྔ་མོ་སྔ་མོ་མི་དེ་ཚོ་གི་འཚོ་བ་སྐྱེལ་དུས་ཙམ་པ་ཨ་ནི་མང་ཆེ་འཚོ་བ་གི་གཞི་བཞག་ས་དེ་ད་རྔོན་རྒྱག་ནས་རེད་བ། རྔོན་པ་དེ་ཚོ་གི་རེད་བ། རྔོན་པ་ལ་ད་སེམས་ཅན་རི་དྭགས་སེམས་ཅན་དེ་ཚོ་གསོད། རེད་བ། ཨ་ནི་ཉིན་རེ་ཉིན་རེ་གི་ཟས་དེ་ཨ་ནི་རི་དྭགས་སེམས་ཅན་ཕར་ཚུར་གསོད་རེས་བྱས། ད་རི་དྭགས་ཀྱི་སེམས་ཅན་དེ་ཚོ་ལ་ཡང་རྔོན་པ་བརྒྱབ་བྱས་ད་རྔོན་བརྒྱབ་བྱས་རེད་བ། ཨ་ནི་འཚོ་བ་སྐྱེལ་བ་མ་གཏོགས་ཅིག་དེང་སང་ནང་བཞིན་གྱི་ཟས་ཚོད་མ་དང་ཨ་ནི་རྩི་ཤིང་བཏབ་ཡ་དང་ཅིག་གི་དེ་འདྲའི་གི་ཁྲོད་ནས་ཨ་ནི་ཚལ་རིགས་དང་ཤིང་འབྲས་ཟ་ཡ་དེ་ལམ་ལུགས་སྲོལ་དེ་སྔན་མ་ནས་ཡོད་མ་རེད་བ། སོང་ཙང་ཨ་ནི་ཕྱིས་སུ་ད་ཁོ་རང་ཚོ་གི་མི་ཁ་ཤས་བསྡུ་རུབ་བྱས་བྱས་ཨ་ནི་དེའི་གི་སེམས་ཅན་དེ་ཚོ་གསོད། ད་རི་ལ་འདུག་བྱས་རྔོན་རྒྱག་གར་འགྲོ་བའི་སྐབས་སུ་ལ་ཁོ་རང་ཚོ་ག་རེ་ཧ་གོ་ལབ་ན། ད་དེ་ཉེན་ཁ་ཅིག་འཕྲད་ཀྱི་འདུག་མི་རེ་གཅིག་རེ་གཉིས་འདུག་བྱས་འཚོ་བ་སྐྱེལ་བས་ན་ཨ་ནི་ཕྱི་ཁོར་ཡུག་གི་ཆ་ནས་རེད། སྲོག་ཆགས་ཀྱི་ཆ་ནས་སོ་སོ་ལ་ཡང་བདེ་འཇགས་མེད་པ་ཅིག་ཚོར་བྱས། ཨ་ནི་རིམ་པས་རིམ་པས་ཨ་ནི་མི་ཚོགས་མང་པོ་ཚོ་འདུས་སྡོད་ཀྱི་འཚོ་བ་དེ་སྐྱེལ་འགོ་བཙུགས། ཡང་སྐབས་དེ་དུས་ནས་ཁོ་རང་ཚོ་མེ་དེ་གསར་གཏོད་ཅིག་གནང་བྱས་ཨ་ནི། ཟས་ཡིན་ནའི་རྗེན་པ་མིན་པ་ཚོད་མ་ཟ་ཡག་གི་ཨ་ནི་རིམ་པས་རིམ་པས་འདུག་བྱས་འགོ་བཙུགས་པ་ཞིག་ཆགས་བསྡད་ཡོད་རེད་བ། ད་མི་དང་སྤྱི་ཚོགས་གཉིས་ཀ་འདུག་སེ་འཕེལ་རིམ་འགྲོ་གི་ཡོད་རེད་བ། ད་མི་དང་སྤྱི་ཚོགས་ཡར་འཕེལ་རིམ་འགྲོ་བའི་སྐབས་སུ་ལ་ཨ་ནི་རྔོན་པ་དང་ཐོད་མཁན་གྱི་འཚོ་བ་སྐྱེལ་བའི་སྐབས་སུ་ཨ་ནི་མི་ཚོས་ག་རེ་ཧ་གོ་བ་རེད་ལབ་ན། ད་ཁོ་རང་ཚོ་གི་གནས་སའི་གི་ཁོར་ཡུག་དེ་ལ་དུས་རྟག་ཏུ་ཕྱིའི་གི་ཨ་ནི་གནོད་པ་དང་འཇིགས་སྣང་ཡོད་པ་རེད་བ། བདེ་འཇགས་དང་ཅིག་གི་ཞི་བདེ་མེད་པ་ཅིག་ཁོ་ཚོས་གི་ཧ་གོ་གི་ཡོད་རེད། སོང་ཙང་དེ་ཧ་གོ་ནས་ད་ང་ཚོ་མི་ཚོ་ག་འདྲས་ཤིག་བསྡད་པ་ཡིན་ན་ཨ་ནི་བདེ་འཇགས་ཚོར་གྱི་ཡོད་རེད་ལབ་ན། ཨ་ནི་མི་ཚོ་མི་ཚོགས་མང་པོ་འདུས་སྡོད་བྱས་པ་ཡིན་ན། འདུས་ལབ་དུས་ད་མི་ཚོགས་མང་པོ་ཚོགས་ནས་མཉམ་རུབ་བྱས་ནས་བསྡད་པ་ཡིན་ན་ཨ་ནི་ཉེན་ཁ་མེད་པ་ཅིག་ཚོར་བྱས། ནས་ཁོ་རང་ཚོ་གི་ཕྱིའི་ཁོར་ཡུག་ད་མི་ཚོགས་མང་པོ་བསྡད་པ་ཡིན་ན་དཔེར་ན་ཕྱིའི་ཁོར་ཡུག་ནས་གནོད་འཚེ་ཞིག་ཡོང་གི་ཡོད་ན་ཨ་ནི་མཉམ་རུབ་བྱས་ནས་ཨ་ནི་གནོད་འཚེ་དེ་རེད་བ། སྲོག་ཆགས་ཅིག་གིས་སོ་སོ་ལ་གནོད་འཚེ་བྱེད་ག་ཡོང་གི་ན་མཉམ་རུབ་ཀྱི་ངང་ནས་དེ་ཕར་ཁ་གཏད་བཅག་བྱས་གང་ལྟར་བདེ་འཇགས་ཅིག་ཚུར་བསྐྲུན་ཐུབ་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་མི་ཚོགས་མང་པོ་ཞིག་ད་མཉམ་རུབ་བསྡད་ཡ་རེད་བ། མི་ཁེར་རྐྱང་གཅིག་གཉིས་གསུམ་ཅིག་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཧ་གོ་བྱས་ཨ་ནི་མི་ཚོགས་མང་པོ་མཉམ་རུབ་བྱས་ནས་བསྡད། དེ་འདྲའི་གི་བསྡད་པ་ཡིན་ན་ཨ་ནི་ཕྱིའི་ཁོར་ཡུག་གི་དེ་ནས་བདེ་འཇགས་ཡོད་པ་ནང་སེམས་ལ་ཡིན་ནའི་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་ཡོད་པ་དེ་འདྲའི་ཅིག་ཧ་གོ་བྱས་ད་དེང་སང་གི་སྤྱི་ཚོགས་འདི་འདུག་བྱས་སྤྱི་ཚོགས་ཀྱི་རྨང་གཞི་དེ་ག་ལེ་ག་ལེ་ཆགས་པ་རེད་བ། སོང་ཙང་ད་མིའི་སྤྱི་ཚོགས་མང་པོའི་འདུས་སྡོད་བྱས་བྱས་ད་འདི་ཚོ་དུས་ཡུན་རིང་པོ་ཞིག་བསྡད་པའི་སྐབས་སུ་ལ་ཡང་ཁོ་རང་ཚོ་ག་རེ་དགོས་རེད་ལབ་ན་ད་སྤྱི་ཚོགས་དེ་ལྷིང་འཇགས་པོ་ཅིག་དང་གྲ་འགྲིག་པོ་ཅིག་དགོས་ཀྱི་ཡོད་པ་ཧ་གོ་བྱས་ཨ་ནི་རིམ་པས་སྤྱི་ཚོགས་དེ་ལ་ཡ་ཨ་ནི་སྒྲིག་ལམ་ཅིག་བཟོ་ཡ་འགོ་བཙུགས་ཀྱི་རེད་བ། སོང་ཙང་དུས་ཚོད་ཀྱི་འཕེལ་རིམ་བཞིན་ད་སྤྱི་ཚོགས་ལ་ལམ་དང་ལུགས་སྲོལ་བཟོ་ཡ་ཡུལ་སྲོལ་སོ་སོ་ལུང་པ་གི་ཡུལ་སྲོལ་གོམས་གཤིས་ཡོད་བ་བཟང་སྤྱོད་དེ་ཚོ་རིམ་པས་ཨ་ནི་བཟོ་བ་ད་ག་ནང་བཞིན་གྱི་ཨ་ནི་སྒྲིག་འཛུགས་ཅིག་བཟོས་བྱས་ཨ་ནི་རིམ་བཞིན་ད་སྒྲིག་འཛུགས་དང་ཡུལ་སྲོལ་དེ་ཚོ་གསར་གཏོད་གནང་བྱས་ད། ད་ལྟའི་ཨ་ནི་གཏན་འཇགས་ཀྱི་མིའི་སྤྱི་ཚོགས་དེ་བྱུང་ཡ་དེ་ད་སྔོན་མའི་གི་སྤྱི་ཚོགས་ཀྱི་བརྒྱུད་བྱས་རེད་བ། ཨ་ནི་དེ་ནས་རབ་དང་རིམ་པ་ཡར་འཕེལ་རིམ་བྱུང་བྱས་བྱུང་བ་གཅིག་དང་ཨ་ནི་དེའི་འཕེལ་རིམ་གྱི་ཁྲོད་ནས་དེ་ལ་ཡ་ཨ་ནི་སྒྲིག་འཛུགས་རེད། ཡུལ་སྲོལ་གོམས་གཤིས་རེད། ལམ་དང་ལུགས་སྲོལ་མང་པོ་ཅིག་གསར་གཏོད་བྱས་བྱས་ཨ་ནི་ད་ལྟའི་གི་སྤྱི་ཚོགས་ད་དེང་སང་གི་སྤྱི་ཚོགས་ཨ་ནི་ཚགས་ཚུད་པོ་མཉམ་རུབ་ཀྱི་འཚོ་བ་དེ་འདུག་སེ་བྱུང་བ་རེད་ཞུ། མི་ཡི་རང་བཞིན། རྣམ་པ་ཚོས་བྱས་ན་མིའི་རང་བཞིན་ག་འདྲས་ཤིག་ཡོད་རེད་བསམ་གྱི་འདུག་མིའི་རང་བཞིན་ལ་ད་མི་གི་ཁྱད་ཆོས་འདྲ་བོ་ཞུ་དགོས་རེད་བ། ད་འདི་ག་འདྲས་ཤིག་ཡོད་རེད་བསམ་གྱི་འདུག་ཨོ། ད་ང་རང་ཚོ་མི་ཚོའི་གི་རང་བཞིན་ག་འདྲས་ཤིག་ཡོད་རེད་ཞུས་པ་ན། ཨ་ནི་མི་དེ་སྤྱི་ཚོགས་དང་ཁ་བྲལ་ནས་ཁེར་རྐྱང་གི་འཚོ་བ་ཅིག་གནས་ཐབས་མེད་པ་རེད་བ། དེ་ཨ་ནི་མི་གཞན་གྱི་ཨ་ནི་རོགས་པ་དང་མཉམ་འདུས་ཀྱི་འཚོ་སྡོད་ལ་བརྟེན་ནས་ཨ་ནི་འཚར་ལོངས་བྱེད་ཀྱི་ཡོད་པ་དང་ཨ་ནི་འཚོ་བ་སྐྱེལ་གྱི་ཡོད་པ། རེད་བ། དེ་འདྲའི་མི་གཞན་མཉམ་དུ་ལ་ང་ཚོ་མཉམ་འདུས་བྱས་བྱས་འཚོ་བ་སྐྱེལ་བ་དེ་ང་ཚོ་དགའ་དྲགས་ནས་འཚོ་བ་སྐྱེལ་གྱི་མེད་པ། དེ་ང་ཚོ་མི་གི་གཞི་རྩའི་དགོས་མཁོ་ཆགས་བསྡད་ཡོད་རེད། རེད་བ། ད་ང་རང་ཚོ་ཚང་མ་འདུག་སེ་བསྡད་ཡོད་ར། དཔེར་ན་སློབ་ཕྲུག་ཚོ་ཁྱེད་རང་ཚོ་ཆུང་ཆུང་ནས་ཨ་མའི་ཁོག་མངལ་ནས་མར་སྐྱེས་མ་ཐག་པ་ནས་སོ་སོ་རང་མགོ་ཐོན་ནས་སྐྱེ་ཐུབ། རང་མགོ་ཐོན་བྱས་ཨ་ནི་གཅིག་གི་འཚོ་བ་སྐྱེལ་ཐུབ་མི་འདུག་བ། ཁྱེད་རང་ཚོ་ཆུང་བྱིས་པའི་དུས་ནས་མར་སྐྱེས་མ་ཐག་པའི་གི་ཨ་ནི་དམར་འབྱར་སྐབས་སུ་ན་ཨ་མའི་གི་ཨ་ནི་བྱམས་དང་བརྩེ་བ་ཨ་ནི་དེའི་གི་ཁྲོད་ནས་ཨ་ནི་ཁྱེད་རང་ཚོ་རབ་དང་རིམ་པ་བྱས་བྱས་ཡ་ཨ་ནི་འཚོ་སྐྱེ་ཡ་ད་ག་ལབ་རེད། འཚོ་བ་སྐྱེལ་བ་རེད་བ། དེ་ནས་ཨ་ནི་ཁྱེད་རང་ཚོ་ལོ་ག་ལེ་ག་ལེ་ད་ལོ་གསུམ་བཞི་ཡར་ཟིན་པའི་སྐབས་སུ་ལ་ཨ་ནི་ཁྱེད་རང་ཚོ་སློབ་གྲྭ་ལ་བཏང་། སློབ་གྲྭ་ལ་བཏང་བའི་ནས་ད་དུང་ཁྱེད་རང་ཚོ་རང་མགོ་ཐོན་གི་མ་རེད་བ། ཨ་ནི་ཕ་མ་གིས་སྐྱོར་རྒྱབ་བྱས་རེད་བ། མཐུན་རྐྱེན་མང་པོ་ཞིག་སྦྱར་བྱས། ཨ་ནི་རྣམ་པ་ཚོ་ད་ལྟ་སོ་སོ་གི་ད་ག་ལེ་ག་ལེ་རང་མགོ་ཐོན་ཡས་ཀྱི་གནས་སྟངས་དེ་ཕ་མ་རེད། སྤུན་མཆེད་རེད། ཁོང་ཚོའི་གི་རོགས་རམ་ལ་བརྟེན་བྱས་འཚོ་ཐུབ་བྱུང་སོང་། སོང་ཙང་དེ་ག་རེ་སྟོན་གྱི་ཡོད་ལབ་ན། ང་རང་ཚོ་མི་དེ་ཁེར་རྐྱང་གིས་འཚོ་གནས་བྱེད་ཐུབ་མེད་པ་རེད་བ། ངེས་པར་དུ་མི་གཞན་ཞིག་ལ་སྐྱབས་བཅོལ་བྱས། མི་གཞན་ཞིག་ལ་བརྟེན་ནས་སོ་སོ་འཚོ་སྡོད་བྱེད་ཀྱི་ཡོད་པ་དེ་ཨ་ནི་ཁ་གསལ་པོ་སྟོན་གྱི་འདུག་ཞུ་ཡ་ཡིན། ད་མིའི་རིགས་ཀྱི་དགོས་མཁོ། ང་རང་ཚོ་མི་དེ་འཁོར་བ་འདི་ནང་ལ་ཨ་ནི་ལྷུང་བའི་རྗེས་ལ། ད་འཁོར་བ་ནང་སླེབས་པའི་གི་རྗེས་ནས་ང་རང་ཚོ་ལ་དགོས་མཁོ་དཔེ་མང་པོ་ཡོད་རེད་བ། ད་དེའི་ནང་ལོགས་ནས་ཀྱང་ཨ་ནི་ཕྱིའི་ཁོར་ཡུག་གི་དགོས་མཁོ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཟས་རེད་བ། གཉིས་པ་དེ་གོས་རེད་བ། ལུས་དེ་དྲོ་པོ་གནས་དགོས་རེད་བ། གྲང་མོ་ཡོད་ན་ན་ཚ་ཡོང་སྲིད་ཀྱི་རེད། ཁོར་ཡུག་གི་གནོད་འཚེ་འདྲ་མི་འདྲ་ཡོང་གི་རེད་བ། སོང་ཙང་ད་ནང་བཞིན་གྱི་ཨ་ནི་ང་ཚོ་མི་དེ་སྡོད་གནས་བྱེད་ས་གི་ཨ་ནི་ཁང་པ་ཅིག་དགོས་ཀྱི་ཡོད་རེད་བ། སོ་སོ་གི་སྡོད་གནས། ད་ཟས་གོས་སྡོད་གནས་དེ་ཨ་ནི་ཕྱི་གི་དགོས་མཁོ་ཡོད་ན་མེད་ན། སྤྱིར་དགོས་མཁོ་མང་པོ་ཡོད་པའི་ནང་ནས་ད་གཙོ་གནད་ཆེ་ཤོས་དེ་དེ་གསུམ་དེ་ཕྱིའི་དགོས་མཁོ་དེ་ཚོ་ཆགས་བསྡད་ཀྱི་འདུག་བ། ད་ད་ག་ནང་བཞིན་གྱི་ཕྱིའི་དགོས་མཁོ་ཡོད་པ་ཙམ་གྱིས་ང་ཚོ་སེམས་ལ་བདེ་སྐྱིད་བསྐྲུན་ཐུབ་མ་རེད་བ། སོང་ཙང་ཨ་ནི་ང་ཚོའི་གི་ནང་ལ་སེམས་ལ་ཨ་ནི་བདེ་སྐྱིད་བསྐྲུན་ཡ་དང་བདེ་འཇགས་དང་ཨ་ནི་ཞི་བདེ་ཡོང་ཡ་ཆེད་དུ་ལ་ཨ་ནི་ང་རང་ཚོ་ལ་ག་རེ་དགོས་རེད། བྱམས་དང་བརྩེ་བ་རེད་བ། ཨ་ནི་དེ་བྱམས་དང་བརྩེ་བ་འདི་ད་ང་ཚོའི་གི་ནང་སེམས་ཀྱི་དགོས་མཁོ་རེད་བ། ཁྱེད་རང་ཚོ་སློབ་ཕྲུག་ཁྱེད་རང་ཚོ་ནས་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་བྱམས་དང་བརྩེ་བའི་འོག་ནས་འཚར་ལོངས་བྱས་པ་ཅིག་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ལྷག་བསམ་ལྡན་པའི་སོ་སོའི་དགེ་རྒན་རྣམ་པ་ཚོ་གི་ཤེས་བྱ་ཡོན་ཏན་འོག་ལ་དང་ཁོང་རྣམས་ཀྱི་ཨ་ནི་ལམ་སྟོན་འོག་ལ་འཚར་ལོངས་བྱུང་བ་ཞིག་རེད་བ། ད་ང་རང་ཚོ་མི་གི་སྐྱེས་མ་ཐག་པ་ནས་མི་གི་རང་བཞིན་དེ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་འདྲས་ཤོད་རེད་གསུང་གི་འདུག་ལྷན་སྐྱེས་ནས་མིའི་རང་བཞིན་དེ་ཨ་ནི་བྱམས་དང་སྙིང་རྗེ་ལྡན་མཁན་གྱི་ཨ་ནི་གང་ཟག་ཅིག་རེད་བ། ད་དེ་ནས་ང་ཚོ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་རང་བཞིན་སོ་སོའི་རྒྱུད་ལ་ཡ་ཁོང་ཁྲོ་ཞེ་སྡང་ང་རྒྱལ་ལ་རྒྱུ་དེ་སྐྱེ་ཡོང་གི་འདུག་བ། སོང་ཙང་དེའི་རྒྱུ་དེ་ད་ཁོང་ཁྲོ་ང་རྒྱལ་རིགས་དེ་མི་ཡོང་ཡ་ཆེད་དུ་དེ་ཨ་ནི་ང་ཚོའི་གི་ཕར་བཀག་ཡ་གི་ཐབས་ལམ་དེ་ཤེས་རབ་ཀྱི་ཐོག་ནས་ད་གཙོ་བོ་དེ་རང་གཅེས་འཛིན་གྱི་བློ་དེ་ཕར་སྤོང་རེད་བ། ཨ་ནི་གཞན་གཅེས་འཛིན་གྱི་བློ་དེ་ཚུར་སླེབས་ཡ་གི་ད་ཡོན་ཏན་དེ་སྦྱངས་བྱས། ཨ་ནི་ང་ཚོའི་སེམས་ལ་ཡ་སོ་སོའི་སེམས་ལ་བདེ་སྐྱིད་བསྐྲུན་པ། ད་ག་ནང་བཞིན་གྱི་གཡས་གཡོན་དུ་སྡོད་མཁན་གྱི་གང་ཟག་ད་མི་རེད་སྲོག་ཆགས་རེད་སུ་ཡིན་ན་ཚང་མ་ལ་ཕར་བདེ་སྐྱིད་བསྐྲུན་དགོས་རེད་བ། གང་ཡིན་ཟེར་ན་ང་ཚོ་ལ་རང་བཞིན་གྱི་ག་རེ་དགོས་མཁོ་ཡོད་རེད་ལབ་ན། ཨ་ནི་ནང་སེམས་ནས་ཅིག་གི་བདེ་བ་དང་ཞི་བདེ་དང་ལྷིང་འཇགས་ཡོང་ལ་ད་བྱམས་དང་བརྩེ་བ་སྙིང་རྗེ་ལ་དེ་མེད་ན་མེད་ཐབས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ང་ཚོས་དེ་དགོས་ཡ་གི་ཆེད་དུ་ང་ཚོ་ལྷན་སྐྱེས་ལ་ཡོད་པ་དེ་གོང་ནས་གོང་དུ་གཏོང་ཡ་ཆེད་དུ་ལ་ཨ་ནི་དེའི་ཐོག་ལ་ཡོན་ཏན་སྦྱངས་བྱས་རེད་བ། ཨ་ནི་ལ་ག་ལབ་དགོས་རེད། ད་ཡོན་ཏན་དང་དགེ་རྒན་དང་ཕ་མ་རྣམས་ཀྱི་སློབ་གསོ་དེ་ཚོ་ཡག་པོ་ཉན་བྱས། ཨ་ནི་སོ་སོའི་གཞན་ལ་གནོད་འཚེ་མེད་པ། ཡང་ཕན་མ་ཐོགས་ན་གནོད་མ་སྐྱེལ་ནས་འཚོ་བ་ཅིག་སྐྱེལ་ཐུབ་པ་ཡིན་ན། ཨ་ནི་ཕན་ཚུན་གཉིས་ཆ་ལ་ཨ་ནི་བདེ་སྐྱིད་ལྡན་པའི་འཚོ་བ་ཞིག་བསྐྲུན་ཐུབ་ཀྱི་རེད་བ། ད་ག་ནང་བཞིན་གྱི་ད་ང་ཚོ་མི་གི་རང་བཞིན་གཅིག་ག་འདྲ་ཡོད་ལབ་ན། སོ་སོ་དཀའ་ངལ་ག་འདྲས་ཤིག་འཕྲད་ཀྱི་ཡོད་ནའི་རེད་བ། བདེ་སྐྱིད་ག་འདྲས་ཤིག་བྱུང་གི་ཡོད་ནའི་དེ་མི་གཞན་ཞིག་ལ་ཡ་བཤད་ས་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་ང་དེ་རིང་དཔེ་སེམས་པ་སྐྱིད་པོ་བྱས་ཨ་ནི་རེད་བ། ང་སློབ་ཕྲུག་ཚོ་ནས་སློབ་སྦྱོང་བསླབ་པའི་སྐབས་སུ་ལ་ཡག་པོ་ཤེས་པ་དང་། དགེ་རྒན་བྱས་ནས་དགེ་རྒན་དེས་སློབ་ཚན་བསླབ་པའི་སྐབས་སུ་ཡག་པོ་དཔེ་ཤེས་ཀྱི་ཡོད་ན། དེ་འདྲའི་གི་ཡང་བདེ་སྐྱིད་ཀྱི་ཚོར་བ་དང་སྤྲོ་སྣང་དེ་གཞན་ལ་མཉམ་སྤྱོད་བྱེད་ཡ་གི་འདོད་པ་ཡོད་བྱས་ཨ་ནི་ཡང་གཞན་ལ་བཤད་ཡ་དང་། ད་ནང་བཞིན་སོ་སོ་སྡུག་བསྔལ་འཕྲད་བྱས་རེད་བ། སྐབས་རེ་ན་བ་སོགས་པ། སྐབས་རེ་ཡང་མར་བརྡབ་བྱས་སོ་སོ་ལ་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ལ་ངེས་པར་དུ་དེའི་སྡུག་བསྔལ་བཤད་ས་གི་རོགས་པ་ཅིག་དགོས་འདུག་བ། ཨ་ནི་དེའི་རོགས་པ་ཅིག་ཡོད་པས་ན་ད་སོ་སོ་གི་སྡུག་བསྔལ་བཤད་ས་རེད་བ། སེམས་གསོ་གཏོང་མཁན་ཅིག་ཡོད་པས་ན་སོ་སོ་ལ་རང་བཞིན་ཀྱང་ཏོག་ཙམ་བདེ་འཇགས་ཀྱི་ཚོར་བ་ཅིག་རྙེད་པ་རེད་བ། དེ་འདྲས་ཡོད་པ་སོང་ཙང་ད་ང་རང་ཚོ་ལ་ངེས་པར་དུ་སྤུན་མཆེད་ཡིན་ན་འདྲ་འདུག་གྲོགས་པོ་གྲོགས་མོ་ཡིན་ན་འདྲ་འདུག་དེ་འདྲས་ཀྱི་རོགས་རམ་ཅིག་ངེས་པར་དུ་དགོས་པ་རེད་བ། ཨ་ནི་དེ་འདྲས་ཡོད་པ་ན་ད་དེང་སང་གི་སྤྱི་ཚོགས། དེང་སང་གི་ད་སྤྱི་ཚོགས་བདེ་འཇགས་ཀྱི་ཚོར་བ་ཅིག་བསྐྲུན། ད་དེ་ཚོ་ཡོད་པ་ན་དེང་སང་གི་སྤྱི་ཚོགས་དེ་ང་ཚོ་བདེ་འཇགས་ཀྱི་ཚོར་བ་ཅིག་བསྐྲུན་ཐུབ་ཀྱི་རེད་བ། སོང་ཙང་ད་དེའི་རིགས་དེ་ཚང་མ་ག་རེ་མི་ལ་དགོས་མཁོ་གལ་ཆེ་ཤོས་དེ་ཚོ་ཆགས་བསྡད་ཡོད། ད་མི་གཅིག་གི་དཀའ་ངལ་འཕྲད་དུས་བཤད་ས་གཅིག་དང་རེད་བ། སྐྱིད་པོ་བྱུང་དུས་ནས་བཤད་ས། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་དཀའ་ངལ་འཕྲད་པའི་སྐབས་སུ་ལ་མི་གཞན་ཅིག་གིས་སོ་སོ་ལ་སེམས་གསོ་གཏོང་བ་ཡིན་ན་ཨ་ནི་སེམས་ལ་ཞི་བདེ་དང་ལྷིང་འཇགས་ཅིག་རག་གི་ཡོད་པ། དེ་ད་ང་ག་རེ་ཆགས་འདུག་ལབ་ན་དེ་ཚང་མ་ང་ཚོའི་མི་གི་ཨ་ནི་རང་བཞིན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སྤྱི་ཚོགས་ཀྱི་འཕེལ་རྒྱས། ད་རྣམ་པ་ཚོ་གིས་སྤྱི་ཚོགས་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་མེད་ཤེས་ཀྱི་ཡོད་རེད་བ། སྤྱི་ཚོགས་ལ་ད་མི་མང་པོ་འདུས་སྡོད་བྱས་ནས་ཚོགས། དེ་ལ་ལམ་དང་ལུགས་སྲོལ། ཨ་ནི་སྒྲིག་འཛུགས་མང་པོ་ཅིག་གསར་གཏོད་བྱས་བྱས་ད་སྤྱི་ཚོགས་དེ་ལྷིང་འཇགས་པོ་ཅིག་དང་ཨ་ནི་ཞི་བདེ་ཡོང་ཡ་གི་ཐབས་ལམ་མང་པོ་ཅིག་གསར་གཏོད་བྱས། རེད་བ། དེ་འདྲའི་གི་གསར་གཏོད་བྱས་པའི་གི་ཨ་ནི་སྤྱི་ཚོགས་དེ་ཨ་ནི་རིམ་བཞིན་འཕེལ་རྒྱས་ལབ་དུས་ད་ཡར་རྒྱས་འགྲོ་གི་ཡོད་རེད་བ། ད་ཡར་རྒྱས་དེ་ག་རེ་བྱས་ནས་འགྲོ་གི་ཡོད་རེད་ལབ་ཡོད་ན། ང་རང་ཚོ་མི་ཚང་མ་ལ་ཐོག་མར་སྐྱེ་དུས་ནས་རང་ཉིད་ཀྱི་རྒྱུད་ལ་སྐྱེ་སྟོབས་ཀྱི་ཡོན་ཏན་དང་ནུས་པ་ཞིག་ཡོད་རེད། འཕེལ་རྒྱས་བྱེད་ཐུབ་ཡག་གི་ཡོན་ཏན། འཕེལ་རྒྱས་གཏོང་ཐུབ་ཡག་གི་ནུས་པ་དེ་འདྲས་ཞིག་ཡོད་རེད། རེད་བ། ད་རྣམ་པ་ཚོ་གིས་དེ་དཔེ་རིས་འདུག་བ། དཔེ་རིས་དེ་ལ་གཅིག་གཟིགས་ན་ད་སྔོན་མ་མི་ཚོ་ཡིན་ན་ག་འདྲས་ཞིག་བསྡད་ཀྱི་རེད། སོ་སོ་ཁེར་རྐྱང་ཤིང་ནགས་དང་བྲག་ཕུག་དང་དེ་བ་ལ་བསྡད་ཀྱི་རེད་བ། ད་ཡིན་ནའི་ཕྱིས་སུ་མི་དེ་ཚོ་རིག་པ་རྙེད་བྱས་ཨ་ནི་ཁང་པ་བཟོ་སྟངས། ཁང་པ་དེ་ཡང་ཨ་ནི་བཟོ་དབྱིབས་འདྲ་མིན་རེད་བ། ཨ་ནི་ཁང་པ་དེ་བཟོས་པ་ཙམ་མ་ཚད་ད་རྒྱ་ལམ་བཟོས། རྒྱ་ལམ་གྱི་གཡས་གཡོན་དེ་བ་ལ་ཨ་ནི་མོ་ཊའི་ལམ་དང་མི་གི་འགྲོ་ལམ་སྲང་ལམ་དེ་ཚོ་བཟོས་བྱས་གང་ལྟར་གསར་གཏོད་སྣ་མིན་སྣ་ཚོགས་ཅིག་བྱེད་ཀྱི་འདུག་བ། ད་དེ་འདྲའི་གི་གསར་གཏོད་བྱེད་ཀྱི་ནུས་པ་དེ་ག་རེ་བྱས་ནས་ཡོད་ལབ་ན། མི་ཁོ་རང་ལ་རང་བཞིན་གྱི་སྐྱེ་སྟོབས་ཀྱི་ཡོན་ཏན་དང་ནུས་པ་ཡོད་པ་ལ་བརྟེན་ནས་ཨ་ནི་དེ་འདྲས་བྱས་བྱས་ཨ་ནི་རབ་དང་རིམ་པ་ག་ལེ་ག་ལེ་བྱས་བྱས་ད་སྤྱི་ཚོགས་དེ་འཕེལ་རྒྱས་འགྲོ་གི་རེད་བ། ད་མི་ཚང་མ་ལ་སྐྱེ་སྟོབས་ཀྱི་ཡོན་ཏན་དང་ནུས་པ་དེ་ཡོད་ཙང་། ཨ་ནི་དེང་སང་ང་ཚོའི་གི་ཁོར་ཡུག་རེད། ང་ཚོའི་གི་འཛམ་གླིང་ནང་ད་གསར་གཏོད་མང་པོ་ཅིག་ཡོང་གི་འདུག་བ། དེ་ཚང་མ་ག་རེ་ལ་བརྟེན་ནས་རེད། མི་ཚོའི་གི་ཀླད་པའི་ནང་ལོགས་ལ་ཡ་དེ་སྐྱེ་སྟོབས་ཀྱི་ནུས་པ་དང་ཡོན་ཏན་ཡོད་པ། དེ་འདྲའི་ཡོན་ཏན་དེ་བེད་སྤྱོད་བཏང་ནས་གསར་གཏོད་བྱེད་ཐུབ་པའི་གི་དེ་འདྲའི་གསར་གཏོད་བྱེད་ཐུབ་པའི་གི་ནུས་པ་དེ་ཡོད་ཙང་ཨ་ནི་གསར་གཏོད་མང་པོ་སྣ་མིན་སྣ་ཚོགས་ཅིག་བྱེད་ཀྱི་ཡོད་རེད་བ། དཔེར་ན་སློབ་མ་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁྱེད་རང་ཚོ་ཆུང་ཆུང་ནས་སྐྱེས་མ་ཐག་པ་ནས་ཁྱེད་རང་ཚོ་གི་ད་སོ་སོའི་གི་སྐད་ཡིག་རེད། རེད་བ། ཨ་ནི་ཅིག་སོ་སོའི་གི་ཡུལ་སྲོལ་གོམས་གཤིས་རེད། དེ་ག་བ་ནས་སྦྱང་གི་རེད་ལབ་ན་སོ་སོའི་གི་ནང་ནས་སྦྱང་གི་རེད་བ། སོ་སོའི་ནང་མི་གི་བྱེད་ལུགས་བྱེད་སྟངས། སོ་སོའི་ནང་མི་གི་བཀའ་མོལ་གནང་སྟངས་ག་འདྲས་ཤོད་མིན་དེ་ཁྱེད་རང་ཚོ་གི་རྒྱུད་ལ་རྒྱ་བྱས། ཨ་ནི་དེའི་གི་ཡུལ་སྲོལ་གོམས་གཤིས་དེ་རིམ་པས་ཁྱེད་རང་ཚོ་ལ་འཇགས་ཡོང་གི་རེད། རེད་བ། ད་སློབ་ཕྲུག་ཁྱེད་རང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན། ད་ཐོག་མར་ཁྱེད་རང་ད་ནང་ནས་འཚར་ལོངས་བྱས་རེད་བ། སོ་སོ་སློབ་གྲྭ་འགྲོ་ཡག་གི་ཨ་ནི་ལོ་ཚོད་དེ་ཟིན་པའི་སྐབས་སུ་ཨ་ནི་སློབ་གྲྭ་ལ་ཡ་ཕ་མ་རྣམ་པ་ཚོ་གིས་བཏང་གནང་གི་རེད་བ། ཨ་ནི་དེ་བཏང་བའི་སྐབས་སུ་ལ་ཨ་ནི་ཁྱེད་རང་སྐད་རིགས་སྣ་མིན་སྣ་ཚོགས་ཅིག་གསར་བ་ཤེས་ཀྱི་འདུག་བ། ཁྱེད་རང་ཚོ་དཔེར་ན་ད་ལྟ་རྒྱ་གར་སྐད་ཤེས་ཀྱི་ཡོད་རེད། དབྱིན་ཇི་སྐད་ཤེས་ཀྱི་ཡོད་རེད། ང་ཚོ་བོད་པའི་གི་སྐད་ཤེས་ཀྱི་ཡོད་རེད་ལ། ཡུལ་སྐད་ཤེས་ཀྱི་ཡོད་རེད། ཡིག་སྐད་ཤེས་ཀྱི་ཡོད་རེད། ཨ་ནི་ཡི་གེ་ཀློག་ཤེས་ཀྱི་ཡོད་རེད། རེད་བ། ཨང་རྩིས་ཤེས་ཀྱི་རེད། སྤྱི་ཚོགས་ཚན་རིག་ཤེས་ཀྱི་རེད། རེད་བ། ཨ་ནི་ད་ག་ནང་བཞིན་སློབ་ཕྲུག་ད་སློབ་གྲྭ་འགྲིམ་མྱོང་མེད་མཁན་གྱི་ཨ་ནི་སྤུ་གུ་ཚོ་ཡིན་ནའི། ཁོ་རང་ཚོ་གི་ཨ་ནི་ཡ་འཚར་ལོངས་བྱས་བྱས་ད་ཨོ་ཆེན་པོ་ཆགས་དུས་ཉེ་འཁོར་གྱི་ཨ་ནི་གྲོང་པ་ཁག་གི་ཨ་ནི་ཡུལ་སྲོལ་གོམས་གཤིས་དང་ཨ་ནི་སྐད་རིགས་མང་པོ་ཞིག་ཕྱི་ལོགས་ཁོར་ཡུག་ལ་ཡ་དོ་སྣང་བྱས་བྱས་ཤེས་འགྲོ་གི་རེད། དེ་ཚོ་ཚང་མས་ག་རེ་སྟོན་དགོས་ལབ་ན། ང་རང་ཚོ་མི་དེ་ཚོ་ལ་ཡ་ཨ་ནི་འཕེལ་རྒྱས་འགྲོ་ཡ་གི་ཅིག་ཡོན་ཏན་དང་། ཨ་ནི་འཕེལ་རྒྱས་འགྲོ་ཐུབ་ཡ་གི་ནུས་པ་ཅིག་ཡོད་པ་ལ་བརྟེན་ནས་ང་ཚོས་དེ་ཚོ་སྦྱངས་སྦྱངས་པ་ལ་བརྟེན་ནས་དེ་གི་ནུས་པ་ཞིག་ཐོན་འགྲོ་གི་རེད་བ། དེ་ནས་སློབ་གྲྭ་ནས་སྦྱངས་བྱས་ཨ་ནི་མ་འོངས་པ་ཡ་ཆེན་པོ་ཆགས་དུས་ཨ་ནི་ཚན་རིག་པ་མཁས་ཅན་དང་ད་ག་ནང་བཞིན་སྨན་པ་མཁས་ཅན། སྐད་ཡིག་ཐོག་ལ་ཨ་ནི་ལོ་ཙཱ་བ་མཁས་ཅན་དེ་འདྲས་བྱུང་ཡ་དེ་ད་ང་རང་ཚོ་ལ་མི་གི་རང་བཞིན་གྱི་ཨ་ནི་སྐྱེ་སྟོབས་དང་ཡོན་ཏན་ཞིག་ཡོད་པ་ལ་བརྟེན་ནས་བྱུང་གི་ཡོད་རེད་ཞུ་ཡ་ཡིན། ད་མི་ཚང་མ་གི་ཨ་ནི་སྐྱེ་སྟོབས་དང་ཡོན་ཏན་དེ་གཅིག་པ་གཅིག་རྐྱང་རེད་པས་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། རེད་བ། མི་ཚང་མ་སོ་སོའི་གི་སྐྱེ་སྟོབས་ཡོན་ཏན་དེ་སོ་སོའི་གི་ཁམས་དང་མོས་པ། སོ་སོའི་གི་ཁོར་ཡུག་འཚར་ལོངས་བྱེད་ས་གི་ཁོར་ཡུག་རེད་བ། ཨ་ནི་སོ་སོའི་གི་ལུས་ཀྱི་གནས་སྟངས་རེད་བ། དེ་གི་ལ་བརྟེན་ནས་ཆགས་ཀྱི་ཡོད་རེད་བ། དཔེར་ན་ང་ཚོའི་གི་དཔེ་ཞིག་སྤྲད་པ་ཡིན་ན། སློབ་ཕྲུག་ཁྱེད་རང་ཚོ་ལ་ངས་རྩོམ་གྱི་བརྗོད་གཞི་ཅིག་སྤྲད་པ་ཡིན་ན། རེད་བ། ཨ་ནི་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་དུས་ཆེན་ལོ་གསར་སྐོར་ལ་ཡ་རྩོམ་ཞིག་བྲིས་ཤོག་ལབ་དུས། ཨ་ནི་ལོ་གསར་དེ་ད་ནང་མི་གི་མཐུན་རྐྱེན་དང་གནས་སྟངས་ལ་དཔག་པའི་བཏང་སྟངས་མ་བཏང་ལུགས་མ་འདྲ་མ་འདྲ་ཡོད་དུས། རྣམ་པ་ཚོ་གི་རྩོམ་གྱི་ནང་དོན་དེ་བརྗོད་གཞི་གཅིག་ཡིན་ནའི་ནང་དོན་ཁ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 ་བྲིས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེས་ག་རེ་མངོན་ཐུབ་ཀྱི་ཡོད་ལབ་ན། ཨ་ནི་མི་ཚང་མའི་གི་སྤྱིར་མི་ཚང་མ་ལ་ཡོན་ཏན་དང་ནུས་པ་ཡོད་པ་གཅིག་མཚུངས་ཡིན་ན་ཡང་། ཨ་ནི་ནུས་པ་དེ་མར་བཏོན་པའི་སྐབས་སུ་ལ་ཨ་ནི་སོ་སོའི་གི་ཡང་ནུས་ཚོད་དཔག་ཚོད་ལ་དཔག་པའི་གི་ཡང་དེ་ཁམས་དང་མོས་པ་དེ་ཡང་མ་འདྲ་མ་འདྲ། ཨ་ནི་ནུས་རྩལ་དང་སྒྱུ་རྩལ་དེ་ཡང་མ་འདྲ་མ་འདྲ་ཞིག་ཡོད་པ་དེ་དེ་ནས་མངོན་ཐུབ་ཀྱི་རེད་བ། རེད་བ། ཨ་ནི་གཅིག་གི་ ད་ལྟ་ལོ་གསར་སྐོར་བྲིས་ཤོག་ཟེར་དུས་ཙམ་པ་ལ་ཚང་མ་གི་གཅིག་མཚུངས་རང་ཡོང་ཡ་དེ་ཏིས་ཁག་པོ་ཆགས་བསྡད་ཀྱི་རེད་བ། དཔེར་ན་ཞིང་པའི་གི་ལོ་གསར་བཏང་སྟངས་དེ་ཁོ་རང་ཚོ་གི་མ་འདྲ་ཞིག་བཏང་གི་རེད། འབྲོག་པའི་གི་ལོ་གསར་བཏང་སྟངས་དེ་ཡང་སོ་སོའི་གི་ལུང་ཚན་སོ་སོའི་གི་གོམས་གཤིས་དང་ཨ་ནི་ལམ་དང་ལུགས་སྲོལ་སྤེལ་བའི་ཁ་ཁ་ཅིག་ཡོད་རེད། རྒྱལ་ས་ལ་བསྡད་མཁན་ཚོ་གི་ཡང་དེ་བཏང་ལུགས་བཏང་སྟངས་ཁ་ཁ་ཅིག་ཡོད་རེད་བ། སོང་ཙང་དེ་འདྲའི་གི་ང་ཚོ་རྩོམ་གྱི་ནང་ལོགས་ལ་ཨ་ནི་བརྗོད་གཞི་གཅིག་ལ་ནང་དོན་ཁ་ཁ་ཡོང་ཡ་དེ་མི་ཚོ་ལ་སྒྱུ་རྩལ་མ་འདྲ་མ་འདྲ་ཡོད་པ། རེད་བ། ཁ་ཤས་ཀྱིས་རྩོམ་དེ་སྤུས་དག་པོ་ཞེ་པོ་ཅིག་བྲིས་ཀྱི་རེད། ཁ་ཤས་ཡང་དེ་རྩོམ་དེ་ཏིས་ཅིག་ག་ལབ་དགོས་རེད། དེ་ཙམ་གྱི་སྤུས་ཚད་ཡག་པོ་མེད་པ་དེ་འདྲས་ཡོང་སྲིད་ཀྱི་རེད། རེད་བ། ཁ་ཤས་ཡང་རྩོམ་གྱི་ནང་བརྗོད་གཞི་ལ་དཔག་པའི་ནང་དོན་དེ་ཡང་ཆ་མཚུངས་པ་ཅིག་དང་མ་མཚུངས་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་ཚང་མ་ང་ཚོ་ག་རེ་སྟོན་གྱི་ལབ་ན། མི་ལ་ཡ་སྐྱེས་སྟོབས་ཡོན་ཏན་དང་ནུས་པ་ཡོད་པ་གཅིག་མཚུངས་ཡིན་ནའི་ཨ་ནི་མར་སྒྱུ་རྩལ་མར་སྟོན་པའི་སྐབས་སུ་ལ་ཡང་སོ་སོའི་སྒྱུ་རྩལ་དང་ནུས་རྩལ་དེ་ཡང་མ་འདྲ་མ་འདྲ་ཡོད་པ་ཅིག་དེ་ནས་མངོན་ཐུབ་ཀྱི་རེད་ཞུ་ཡ་ཡིན། དཔེར་ན་ང་རང་ཚོའི་སྤྱི་ཚོགས་ལ་མར་ཅིག་གཟིགས་ན་ད་རེད་བ། སྤྱི་ཚོགས་ནང་ལ་གཟིགས་པ་ཡིན་ན་མི་ཚང་མ་གི་རིག་རྩལ་དང་ནུས་པ་དེ་གཅིག་པ་ཡིན་པ་ན་མི་ཚང་མ་གི་ལས་ཀ་དེ་གཅིག་མ་གཏོགས་ཡོང་གི་མ་རེད་བ། ཡིན་ན་ཡང་ང་ཚོའི་གི་སྤྱི་ཚོགས་ནང་མར་གཟིགས་དུས་ཙམ་པ་མི་ཚང་མ་གི་ལས་གནས་ཁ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 ་རེད་བ། མི་ཚང་མ་གི་ལས་གནས་དང་ཁམས་དང་མོས་པ་དེ་ཁ་ཁ་ཁ་ཡིན་པ་སོང་ཙང་སོ་སོའི་གི་སྒྱུ་རྩལ་སྟོན་ས་དེ་ཁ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 ་ཡོང་གི་རེད་བ། དཔེར་ན་ཁ་ཤས་ག་རེ་བྱེད་ཀྱི་རེད། ཕྱག་བརྒྱུད་པ་གི་ཕྱག་ལས་གནང་མཁན་རེད་བ། ཁ་ཤས་སྨན་པ། ཁ་ཤས་ཨ་ནི་ཆབ་སྲིད་པ་གི་ཐོག་ལ་ཕྱག་ལས་གནང་མཁན། ཁ་ཤས་ཚན་རིག་པ་གནང་མཁན། ཁ་ཤས་ཡང་ང་ཚོ་སྤྱི་ཚོགས་ཞབས་ཞུ་བ་གནང་མཁན། དེ་འདྲས་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་མར་འདུག་བྱས་དངོས་སུ་ཕྱག་ལས་གནང་བའི་སྐབས་སུ་ལ། ཨ་ནི་འདི་ཕྱག་ལས་གནང་བའི་སྐབས་སོ་སོའི་སྒྱུ་རྩལ་མ་འདྲ་མ་འདྲ་ཡོད་པ་དེ་ད་ག་རེ་སྟོན་ཐུབ་ཀྱི་ལབ་ན། སྤྱིར་ང་ཚོ་མི་ལ་ཡ་ཨ་ནི་སྐྱེས་སྟོབས་ཀྱི་ཡོན་ཏན་ནུས་པ་ཡོད་པ་ཡིན་ན་ཡང་། ཨ་ནི་མར་དངོས་སུ་ད་སྤྱི་ཚོགས་ནང་ལོགས་ལ་ཡ་ཕེབས་པའི་སྐབས་སུ་ལ་མི་ཚོ་སྒྱུ་རྩལ་ཁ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 ་བསམ་བློ་དང་དོན་སྙིང་མི་འདྲ་བ་ཡོད་པ་རེད་བ། སྤྱི་ཚོགས་ནང་མི་ཚང་མ་གི་རིག་རྩལ་དང་ནུས་པ་དེ་མི་འདྲ་བ་ཞིག་བྱུང་གི་ཡོད་པ་དེ་དེ་ནས་ཨ་ནི་ཁ་གསལ་པོ་སྟོན་གྱི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་དྲི་བ་ཅིག་ཡོད། ད་སྤྱི་ཚོགས་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། ད་སྤྱི་ཚོགས་ཟེར་དུས་ཨ་ནི་ག་འདྲའི་ཞིག་ལ་གོ་དགོས་ཀྱི་འདུག་ཞུས་པ་ན། ད་སྤྱི་ཚོགས་ཤིག་གི་ནང་ལོགས་ད་ཕོ་མོ་རྒན་གཞོན་ཚང་མ་ཚུད་ཡོད་རེད་བ། ཨ་ནི་ཕོ་མོ་རྒན་གཞོན་ཚང་མ་ཚུད་པ་ཙམ་མ་ཚད་ཨ་ནི་སྤྱི་ཚོགས་དེར་ཡང་ལྷིང་འཇགས་ཡག་པོ་ཡོང་བའི་ཆེད་དུ་ལ། སྤྱི་ཚོགས་དེ་ལ་བདེ་འཇགས་ཡག་པོ་ཡོང་བའི་ཆེད་དུ་ལ་ཨ་ནི་དེ་གའི་ཨ་ནི་ཐོན་སྐྱེད་ད་ཐོན་སྐྱེད་དེ་ངེས་པར་དུ་དགོས་ཡོད། འདི་ཐོན་སྐྱེད་དེ་ག་རེ་ལབ་ན་ཨ་ནི་ད་སྒྲིག་འཛུགས། སྤྱི་ཚོགས་དེ་ཚགས་ཚུད་པོ་ཡོད་ད་ལམ་དང་ལུགས་སྲོལ་སྒྲིག་འཛུགས་ཅིག་ངེས་པར་དུ་དགོས་ཡོད་པ། ཨ་ནི་ལམ་དང་ལུགས་སྲོལ་སྒྲིག་འཛུགས་དེ་ད་སྤྱི་ཚོགས་ནང་སྡོད་མཁན་གྱི་ཨ་ནི་མི་ཚོས་ཀྱི་མཉམ་སྤྱོད་བྱེད་དགོས་རེད་བ། བེད་སྤྱོད་མཉམ་དུ་གཏོང་ཡ་བྱེད་རེད་བ། སོང་ཙང་ད་ང་ཚོའི་སྤྱི་ཚོགས་འདིའི་གི་ཨ་ནི་ནང་ལོགས་ལ་ར་ད་ཅིག་གི་མི་རྒན་གཞོན་ཡོད་མ་རེད། ཕོ་མོ་དབྱེ་མེད་ཡོད་མ་རེད། སེར་སྐྱ་ཁྱད་མེད་ཡོད་མ་རེད། ཚང་མ་འདུས་འདུས་བྱས་ནས་ཚོགས་བསྡད་རྒྱུ་གི་ཨ་ནི་དེ་འདྲའི་གི་ཚོགས་པ་དེ་ལ་སྤྱི་ཚོགས་བྱས། ད་སྤྱི་ཚོགས་དེ་ཚགས་ཚུད་པོ་དང་གཏན་འཇགས་ཤིག་ཡོང་ཡ་ལ་ང་ཚོ་གི་ལམ་དང་ལུགས་སྲོལ་དེ་དགོས་པ་དཔེ་གལ་ཆེན་པོ་ཆགས་འདུག་བ། སྤྱི་ཚོགས་ལ་ལམ་དང་ལུགས་སྲོལ་མེད་པ་ན་སྤྱི་ཚོགས་དེ་ཚགས་ཚུད་པོ་ཆགས་ཀྱི་མ་རེད། གང་ཞེ་ན་མི་མང་པོ་མཉམ་དུ་ཚོགས་ནས་བསྡད་དུས་ཙམ་པ་ལ་སྒྲིག་འཛུགས་ཤིག་གི་འོག་ལ་བསྡད་པ་ན་སྒྲིག་འཛུགས་དེ་གི་འོག་ནས་ཨ་ནི་སྤྱི་ཚོགས་དེ་ལྷིང་འཇགས་ཡག་པོ་ཡོང་གི་རེད་བ། ཅིག་མོ་ཊ་ཞིག་བཏང་དགོས་ན་གང་བྱུང་མང་བྱུང་བཏང་བཞག་ན་འགྲིག་གི་མ་རེད་བ། ཨ་ནི་མི་གཞན་ལ་བརྡབ་སྐྱོན་བཟོ་སྲིད་རེད། སོ་སོ་གཡང་ས་ལ་ཟག་སྲིད་ཀྱི་རེད། རེད་བ། ཨ་ནི་འདི་ལ་ལམ་དང་ལུགས་སྲོལ་འགྲོ་ཆོག་ས་དང་མི་ཆོག་ས་རེད་བ། མི་གཞན་ནས་མི་འཚོ་སྡོད་བྱེད་པའི་སྐབས་སུ་ལ་ཅིག་སྤྱིར་མི་ལ་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཡིན་ནའི་བཤད་ཆོག་པ་དང་མི་ཆོག་ཡ་རེད་བ། སོ་སོའི་གི་ག་རེ་བྱེད་ཆོག་དང་མི་ཆོག་ཡ། དེ་ཚོ་རིགས་དེ་ཚང་མ་ད་ལམ་དང་ལུགས་སྲོལ་ཅིག་ངེས་པར་དུ་དགོས་ཡོད་པ། རེད་བ། ཨ་ནི་དེའི་གི་ལམ་དང་ལུགས་སྲོལ་ཅིག་དཔེར་ན་ང་ཚོ་སློབ་གྲྭ་ཞིག་ནས་སློབ་གྲྭའི་ནང་ལོགས་ལ་སྒྲིག་འཛུགས་ཡོད་རེད་བ། སློབ་ཕྲུག་ཚོ་ད་སློབ་གྲྭ་ལ་ཞུགས་ཀྱི་རེད། གང་བྱུང་མང་བྱུང་བྱས་ནས་འགྲིག་གི་མ་རེད་བ། ཁོ་སློབ་གྲྭ་དེ་གནས་པའི་སྐབས་སུ་ལ་ཡ་ཨ་ནི་དེ་ལ་སྒྲིག་འཛུགས་ཅིག་རེད་བ། སློབ་ཕྲུག་ལ་ཕན་པའི་སྒྲིག་འཛུགས་རེད་བ། ལས་བྱེད་ལ་ཕན་པའི་སྒྲིག་འཛུགས་ཅིག་ཡོད་པ་ན་ཨ་ནི་སྤྱི་ཚོགས་དེ་ཚགས་ཚུད་པོ་དང་ལྷིང་འཇགས་པོ་ཅིག་ཡོང་གི་ཡོད་པ་སོང་ཙང་། ད་འདི་ཚང་མ་ག་རེ་ཆགས་ལབ་ན་སྤྱི་ཚོགས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སྤྱི་ཚོགས་དེ་ང་ཚོ་གི་གཅིག་གཅིག་ལ་ད་བརྟེན་ནས་བསྡད་ཀྱི་ཡོད་རེད་བ། ང་ཚོ་ཚང་མ་གཅིག་བརྟེན་རེད། ད་གཅིག་བརྟེན་ལབ་དུས་ཙམ་པ་ང་ཚོ་ཚང་མ་ག་ལ་ད་རྟེན་འབྱུང་ལབ་ཀྱི་རེད་བ། གཅིག་གིས་གཅིག་ལ་བརྟེན་ནས་མ་བསྡད་ན་ཨ་ནི་ཁོ་འཚོ་ཐུབ་ཀྱི་ཡོད་མ་རེད། སློབ་ཕྲུག་ཁྱེད་རང་ཚོ་འདྲ་བོ་བྱས་ན་ད་དགེ་རྒན་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་གི་ཤེས་བྱ་ཡོན་ཏན་རག་འགྲོ་གི་རེད། ཡང་དགེ་རྒན་དེ་ཚོ་གི་འཚོ་དུས་དེ་སློབ་ཕྲུག་ཚོ་ཁྱེད་རང་ཚོ་གི་ཡང་བརྒྱུད་ནས་ཨ་ནི་ད་ལྟ་ད་དངུལ་དེ་རག་གི་རེད་བ། དགེ་རྒན་ལ་ཨ་ནི་གླ་དེ་རག་དུས་ཨ་ནི་དགེ་རྒན་གྱི་འཚོ་དུས་བྱེད་ཡ། ད་གང་ཚ་འཁོར་བ་འདི་ནང་ལོགས་ང་ཚོ་གནས་ཚད་ཐམས་ཅད་དུ་བྱས་ཨ་ནི་གཅིག་གཅིག་ལ་བརྟེན་བསྡད་དགོས་རེད་བ། ད་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཞིང་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཞིང་པའི་གི་ད་ང་ཚོ་ཟས་ཚང་མ་ག་བ་ལ་བརྟེན་ནས་རག་དགོས་རེད། ཞིང་པའི་གི་ཞིང་ཁ་དང་འབྲོག་པ་ཁོང་རྣམས་ཀྱི་ད་ཐོན་སྐྱེད་ལ་བརྟེན་ནས་ང་ཚོ་ལ་རག་གི་ཡོད་རེད་བ། ད་ཞིང་པ་དང་འབྲོག་པ་ལ་སོགས་པ་དེ་ཚོ་གི་འཚོ་སྡོད་བྱེད་ལ་ཁོང་ཚོ་ལ་ཐོན་སྐྱེད་དགོས་རེད་བ། རེད་བ། ཁོང་ཚོས་ནི་མར་བཏོན་བཞག་རྒྱུ་གི་ཅ་ལག་དེ་ཚང་མ་ཨ་ནི་ཕ་གིའི་བཟོ་གྲྭ་ལ་ཕྱིན། བཟོ་གྲྭ་ནས་དེ་ཚོ་བཟོས། བཟོ་གྲྭ་ནས་ཨ་ནི་ ད་ལྟ་ད་དཔེར་ན་ལག་ཆ་འདྲ་བོ་ཞིག་དགོས་ཡོད་ན་ད་ལྟ་ཞིང་ཁ་ལ་ཨ་ནི་རྫས་རིགས་དང་ལག་ཆ་དེ་ཚོ་དགོས་ཡོད་ན་ཨ་ནི་བཟོ་གྲྭ་ནས་ཚུར་ཐོན་སྐྱེད་མང་པོ་ཅིག་ཨ་ནི་བཟོ་གྲྭ་ནས་རག་ཡོང་གི་རེད་བ། བཟོ་གྲྭ་ནས་དེ་ཚོ་རག་རྒྱུ་དེ་ཨ་ནི་ཚུར་ད་ལྟ་ཞིང་པའི་གི་ལག་ཆ་དེ་ཚོ་བེད་སྤྱོད་བྱེད་ཡ་རེད་བ། ད་དེ་ཚོ་ཡང་ལག་ཆ་བྱེད་ལ་ང་ཚོ་ག་བ་ལ་བརྟེན་དགོས་འདུག་དངུལ་ལ་བརྟེན་དགོས་རེད་བ། དངུལ་མེད་ན་ལག་ཆ་ཉོ་ཡ་ཡོད་མ་རེད། ཨ་ནི་ཞིང་ཁའི་ལ་ནང་བླུག་ཡ་གི་རྫས་རིགས་ཉོ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་བཟོ་གྲྭ་ཡིན་ནའི་བཟོ་གྲྭའི་ནང་གི་ལས་ཀ་མང་པོ་ཞིག་དངུལ་མེད་པ་ན་ཨ་ནི་འགག་འགྲོ་གི་རེད། ལས་མི་ཡིན་ནའི་ལས་མི་ལ་གླ་སྤྲད་དགོས་རེད་བ། སོང་ཙང་ད་དངུལ་དེ་ང་ཚོ་དངུལ་ཁང་བརྒྱུད་ནས་ཡང་ང་ཚོར་བཏོན་དགོས་འདུག་སོང་ཙང་ང་ཚོ་འཚོ་བ་དེ་ག་རེ་ཆགས་འདུག་ལབ་ན་ད་འཁོར་བ་དེ་ནང་ལ། ད་ང་ཚོ་སྤྱི་ཚོགས་དེ་གྲུབ། སྤྱི་ཚོགས་དེ་ལས་ང་ཚོ་སྤྱི་ཚོགས་ཚང་མ་གཅིག་གཅིག་ལ་བསྟུན་ནས་རེད་བ། ཨ་ནི་སྤྱི་ཚོགས་ཅིག་གྲུབ་བསྐྲུན་གྱི་ཡོད་པ་དེ་ཁ་གསལ་པོ་སྟོན་ཐུབ་ཀྱི་འདུག་བ། ད་ང་ཚོའི་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་བའི་ཆེད་དུ་ལ་ང་ཚོ་ངེས་པར་དུ་ག་རེ་དགོས་འདུག་སྤྱི་ཚོགས་དེ་དང་ལམ་དང་ལུགས་སྲོལ་ཡག་པོ་ཅིག་རེད་བ། དེ་གི་ལམ་ལུགས་མང་པོ་ཞིག་ལ་བརྟེན་ནས་ད་ལྟའི་སྤྱི་ཚོགས་དེ་ལྷིང་འཇགས་པོ་ཅིག་དང་ཨ་ནི་མི་ཚང་མ་སྤྱི་ཚོགས་དེ་ནང་ལ་གཅིག་གིས་གཅིག་ལ་བརྟེན་ནས་འཚོ་བ་སྐྱེལ་དགོས་རེད་བ། ད་ལྟ་སློབ་ཕྲུག་ཚོ་ཚང་མ་མཁྱེན་གྱི་ཡོད་རེད་བ། ད་ལྟ་སློབ་ཕྲུག་ཚོ་དེ་ཞི་བདེ་ལྷིང་འཇགས་ཡོང་བ་དེ་སློབ་གྲྭའི་སྒྲིག་འཛུགས་ལ་བརྟེན་ནས་རེད། སློབ་གྲྭའི་སྒྲིག་འཛུགས་ཡག་པོ་ཡོད་ཙང་སློབ་ཕྲུག་ཚོ་སློབ་སྦྱོང་བྱས་ཁོར་ཡུག་ཅིག་རག་ཁོར་ཡུག་དེ་ནང་ཁྱེད་རང་ཚོ་དགེ་རྒན་ལ་བརྟེན་ནས་སློབ་སྦྱོང་རག་གི་རེད་བ། ཨ་ནི་དགེ་རྒན་དེ་སློབ་ཕྲུག་ལ་བརྟེན་ནས་ཡང་འཚོ་སྡོད་ཡག་པོ་ཅིག་རག་གི་ཡོད་རེད་བ། ཡང་སློབ་ཕྲུག་ཚོ་ནི་བཞུགས་ས་གི་ཕ་གི་ལ་མཐུན་རྐྱེན་མང་པོ་ཅིག་དགོས་རེད་བ། ད་སྡོད་ཁང་རེད། ད་ག་ནང་བཞིན་གྱི་སྒྲིག་ཆས་རེད་བ། ཨ་ནི་དུས་གསུམ་གྱི་ཟས་དེ་ཚང་མ་ཨ་ནི་མཐུན་རྐྱེན་དེ་སློབ་གྲྭ་ནས་སྦྱར་ཡོང་གི་འདུག་བ། དེའི་མཐུན་རྐྱེན་དེ་ཡང་ང་ཚོའི་གི་ཨ་མ་ལགས་ཁོང་ཚོ་ལ་བརྟེན་ནས་རེད་བ། ཨ་མ་ལགས་དང་གང་འགན་འཛིན་རྣམ་པ་ཚོ་གི་ཨ་ནི་བྱམས་དང་བརྩེ་བ་དང་ཨ་ནི་དེ་གི་ཨ་ནི་དཔལ་འབྱོར་ར་ཕ་མ་རྣམས་ཀྱི་དཔལ་འབྱོར་ལ་བརྟེན་ནས་གང་ལྟར་ང་ཚོའི་གི་སློབ་ཕྲུག་ཚོ་ནས་སློབ་སྦྱོང་ཚགས་ཚུད་པོ་ཅིག་རག་ཡ། དགེ་རྒན་ཚོ་ནས་ལས་ཡག་པོ་ཅིག་ཡོང་ཡ་ལ་གཙོ་བོ་ད་གཅིག་གིས་གཅིག་ལ་བརྟེན་ནས་དུས་ཆགས་བསྡད་དགོས་རེད་བ། ད་གང་ལྟར་མ་ལྟར་ངེད་ཀྱི་སྤྱི་ཚོགས་ཟེར་དེ་ག་འདྲའི་འདྲ་ཞིག་ངོས་འཛིན་གྱི་འདུག་ལབ་ན། སྤྱི་ཚོགས་དེ་ང་ཚོ་མི་ཚང་མ་ཚོགས་འདུས་བྱས་ནས་བསྡད་ཀྱི་ཡོད་པ། ཨ་ནི་སྤྱི་ཚོགས་དེ་ལྷིང་འཇགས་ཡག་པོ་བྱུང་བ་ལ་དེ་ལ་སྒྲིག་འཛུགས་དང་ལམ་ལུགས་ཡག་པོ་ཅིག་དགོས་ཡོད་པ་རེད་བ། དེ་འདྲའི་གི་ལམ་ལུགས་དེ་ང་ཚོ་གི་ལག་ལེན་ཡག་པོ་བསྟར་དགོས་པ་དང་། ད་དུང་སྤྱི་ཚོགས་དེ་ནང་བསྡད་མཁན་གྱི་གང་ཟག་སུ་འདྲ་ཞིག་ནས་གཅིག་གིས་གཅིག་ལ་བརྟེན་ནས་ཡོད་པ་སོང་ཙང་ཨ་ནི་ལམ་དང་ལུགས་སྲོལ་རེད། སྒྲིག་འཛུགས་དེ་ཚོ་ཡག་པོ་བྱས་ནས་འཁྱེར་བས་ན་ཨ་ནི་སྤྱི་ཚོགས་དེ་ཚགས་ཚུད་པོ་ཅིག་དང་ལྷིང་འཇགས་པོ་ཅིག་ཡོང་གི་ཡོད་པ་དེ་ད་དེ་བརྒྱུད་ནས་ཨ་ནི་ཁ་གསལ་པོ་ཧ་གོ་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་ཨ་ནི་སློབ་ཚན་གྱི་འཆད་ཁྲིད་ད་ག་རང་མཇུག་བསྒྲིལ་པ་ཡིན། ཨ་ནི་རྣམ་པ་ཚོ་གིས་གསན་གཟིགས་གནང་བར་བཀའ་དྲིན་ཆེ་གནང་།